བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་རིང་ཡིན། ད་ང་ཁེ་ན་ཌ་ལ་སྐྱེས་ཡིན། ནས་ཚེ་རིང་ཞོགས་ཀས་ལངས་ནས་སློབ་གྲྭ་མ་འགྲོ་སྔོན་ལ་ག་རེ་བྱེད་ཀྱི་ཡོད། ང་ཞོགས་ཀས་ཡར་ལངས་པ་དང་ང་སོ་འཁྲུ་གི་ཡོད། གདོང་པ་འཁྲུ་གི་ཡོད་དང་ཆབ་གསང་ཅིག་བེད་སྤྱོད་གཏོང་གི་ཡོད། ཨ་ནི་དེའི་རྗེས་ལ་ང་མཆོད་བཤམས་ལ་ང་ཕྱག་གསུམ་བྱས་དང་ང་ཨ་ར་བ་ས་ཐེངས་གསུམ་འདོན་གྱི་ཡོད། ཨ་ནི་འོ་དེའི་རྗེས་ལ་ང་རྨོ་མོ་མཉམ་དུ་བོད་ཡིག་ཅིག་བྲིས་ཡོད། ཤོག་ལྷེ་གཅིག་ཨ་ནི་སློབ་གྲྭར་འགྲོ་ཚར་ནས་ཨ་ནི་སློབ་གྲྭ་ལ་ཁྱོད་སློབ་ཚན་ཁྱོད་རང་གི་སློབ་ཚན་དགའ་ཤོས་དང་པོ་ཨ་ནི་དེ་དགའ་ཤོས་གཉིས་པ་ག་རེ་ཡིན། ཨ་ནི་ག་རེ་བྱས་ནས་དགའ་གི་ཡོད་སློབ་ཚན་དགའ་ཤོས། ངའི་སློབ་ཚན་དགའ་ཤོས་དང་པོ་དེ་ཨང་རྩིས་ཡིན། གང་ལབ་ན་ཧ་གོ་མི་འདུག་ཨང་རྩིས་ཁོ་རང་སྐྱིད་པོ་ཅིག་འདུག་ང་བྱེད་དེ་ལས་སླ་པོ་འདུག་ང་ལམ་སང་ད་ཧ་གོ་གི་འདུག་ཨང་རྩིས་ཡག་པོ་བྱེད་དང་ཨང་རྩིས་ལ་ང་ཤུགས་ཡག་པོ་བྱེད་ཀྱི་ཡོད། སྐྱིད་པོ་འདུག་ཨ་ནི་ཨང་རྩིས་སྦྱང་དུས་ག་རེ་ག་རེ་མི་ལ་ཁྱད་པར་ག་རེ་བཟོ་གི་འདུག་ཨང་རྩིས་སྦྱང་དུས། ཁྱད་པར་ང་ཀླད་པ་དཀྲུག་དཀྲུག་བཏང་ཡ་རག་གི་འདུག་མཚམས་མཚམས་ཀླད་པ་དཀྲུག་དཀྲུག་བཏང་ཡ་རག་དུས་ར་ང་གཟུགས་པོ་ཁོ་རང་སྐྱིད་པོ་ཆགས་འདུག་ཨ་ནི་གཉིས་པ། ཨ་ནི་གཉིས་པ་ཚན་རིག་ཡོད། ཚན་རིག་ག་རེ་བྱས་ནས་དགའ་པོ་ཡོད། ཚན་རིག་ག་རེ་ཚན་རིག་ནང་ལོགས་ང་ཚོ་ད་ལྟ་གཟུགས་པོ་ཁ་ལག་ཟ་དུས་ར་ག་པར་འདུག་གི་རེད་དང་གྲོད་ཁོག་ནང་འགྲོ་སྟངས་ཚང་མ་ལབ་ཀྱི་འདུག་ཨ་ནི་ཁ་སང་ཁྱེད་ཉིན་མོ་ཡིན་ན་གཅིག་ལ་ར། ང་ཚོ་ཤིང་རྒན་ལགས་ང་ཚོ་ཤིང་དང་འདི་ཤིང་གི་ཅ་ལག་བེད་སྤྱོད་གཏོང་བལྟས་སོ། ཤིང་འདི་ང་ཚོ་ཟམ་པ་ཅིག་བཟོ་དགོས་ར། ཨ་ནི་ཤུགས་ག་ཚོད་རྒྱག་ཐུབ་འདུག་ལྟ་དགོས། ང་ཚོ་རྒན་ལགས་ཤུགས་ཅ་ལག་གི་ཤུགས་དང་འདི་ལབ་དུས། ཚན་རིག་ནང་ལོགས། ཨ་ནི་ང་ཚོ་སྔོན་མ་སྐྱབས་རྗེ་གླིང་རིན་པོ་ཆེ་མཇལ་ཡིན་པ། གླིང་རིན་པོ་ཆེས་བཀའ་སློབ་ག་རེ་གནང་སོང་། ཁྱེད་རང་བོད་པ་ཕྲུ་གུ་ཡིན་ན་ར། ར་ཨ་ནི་བོད་སྐད་རྒྱག་དགོས་རེད་ལབ་སོང་ར། ཨ་ནི་འདི་སྒང་ལ་སྤྱོད་ལམ། སྤྱོད་ལམ་མ་རེད། ཨང་རྩིས་ག་ཚོད་ཡོད་ན་ར། སློབ་སྦྱོང་ག་ཚོད་ཡོད་ན་དང་པོ་སྤྱོད་ལམ་དགོས་རེད་ལབ་སོང་ར། གཅིག་གཉིས་ཆ་མེད་ན་ར་ཏག་ཏག་འགྲིག་གི་མ་རེད་ལབ་སོང་ར། དང་པོ་སྤྱོད་ལམ་ལས། ཨ་ནི་སྤྱོད་ལམ་རྗེས་ལ་སློབ་སྦྱོང་ཡག་པོ་བྱས་ན་ར་ཨ་ནི་ཡག་པོ་རེད་ལབ་སོང་། ཨ་ནི་སློབ་སྦྱོང་ཡག་པོ་དང་སྤྱོད་ལམ་གཉིས་ཆ་དགོས་རེད་གསུངས་དུས། ཨ་ནི་སློབ་སྦྱོང་མེད་ནས་སྤྱོད་ལམ་ཡག་པོ་གཅིག་པོ་བྱས་ན་འགྲིག་གི་རེད་གསུངས་སོང་། མོ་དེ་ད་འགྲིག་གི་ཡོད་མ་རེད་ར། གསུངས་སོང་། རིན་པོ་ཆེ་ག་རེ་གསུངས་སོང་། ད་ཨེ་འདྲ་གསུངས་སོང་། སྤྱོད་ལམ་ཡག་པོ་བྱས་ལ་ར། སྤྱོད་ལམ་དང་སློབ་སྦྱོང་གཉིས་ཆ་ཡག་པོ་མེད་ན་འགྲིག་གི་མ་རེད་ལ་ར། དང་སྤྱོད་ལམ་གཅིག་པོ་ཡོད་ན། སྤྱོད་ལམ་གཅིག་པོ་ཡོད་ན་སློབ་སྦྱོང་མེད་ན་ར། ཁྱེད་རང་ཡག་པོ་ཐེག་མ་ར་རྗེས་མ། ཡིན་ནའི་ཁྱོད་སློབ་སྦྱོང་དཔེ་ཡག་པོ་བྱས་ནས་སྤྱོད་པ་ཡག་པོ་མེད་ན་དཔེ་ཡག་ཅེས་ཡག་པོ་མ་ར། མ་བྱས་ནས། རིན་པོ་ཆེ་སྤྱོད་པ་ཡག་པོ་བྱེད་དུས་ཨ་ནི་མཚམས་མཚམས་མི་མཉམ་དུ་རྩེད་ཤོར་མི་དེ་འདྲའི་སྡུག་ཅག་བྱས་ན་ཨ་ནི་སོ་སོ་གྱོང་ཁེལ་བར་གསུངས་སོང་། གསུངས། ག་རེ་འདྲེན་པ་ཟླ་བ་རྗེས་ལབ་སོང་ར། ཚིག་གཅིག་འདི། བདག་ལ་ཤིང་གི་ཐག་ཐོག་གི་ཤེལ་སྒོ་ལ་སོགས་མི་རིགས་པའི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཨ་ནི་སོ་སོའི་རྒྱལ་ཁ་མི་ལ་སྤྲད་ན་སོ་སོ་ལ་ག་རེ་ཁེ་ཕན་ཡོད་ལབ་སོང་། ཁྱེད་རང་ལ་ཡག་ག་ཆགས་ཀྱི། ཨ་ནི་གཞན་པ་ཨ་ནི་ག་རེ་གསུངས་སོང་རིན་པོ་ཆེ་གིས། ནམ་རྒྱུན་ཁྱོད་བཟང་པོ་ལ་ཡག་པོ་བྱེད་ཀྱི་ཡོད་པས་སྤུན་ཀྱག་ཆུང་བ་ལ། ཨོ། ག་རེ་ལབ་ཀྱི་ཡོད། ང་ཁོ་ལ་མཚམས་མཚམས་ཨང་རྩིས་རོགས་པ་བྱེད་ཀྱི་ཡོད། ཁོ་ནབ་ད་ནི་ཡི་གེ་ཁྱི་ལ་ཟེར་ར། ཨ་ནི་དང་ང་ཁོ་ལ་མཉམ་དུ་དེབ་ཀློག་རོགས་པ་བྱེད་ཀྱི་ཡོད། སློབ་གྲྭར་གྲོགས་པོ་མང་ལོས་ཡོད། སློབ་གྲྭར་ངའི་འཛིན་གྲྭ་གང་ཚང་གྲོགས་པོ་ཡིན། ཡ་ཡ། ཨ་ནི་གཞན་པ། གཞན་པ་ད་མེད་ཚར་སོང་ད། ཨ་ནི། ཐུགས་རྗེ་གནང་།